ཐབས་མཁས་ཐུགས་རྗེས་ཕྱོགས་བཅུ་རིས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཕྱོགས་ཀྱི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། གང་གིས་དང་པོར་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དོན་ལྡན་མཛད་པ་རྒྱ་ཆེན་སྒྲུབ་པ་ཡི། མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་བགྱི། ལྷ་མོ་ཐམས་ཅད་འདུལ་བའི་དུས་མཁྱེན་ནས། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ཤིང་། རི་ལ་གཟིགས་ནས་ལྷ་མོ། ཨོ་ད་དེ་རིང་ལྷན་རྒྱས་རྣམ་པ་ཚོ་གིས་མཁྱེན་པ་ནང་བཞིན་ལྷ་བབས་དུས་ཆེན་ཡིན་པ་དང་། དེའི་མཉམ་དུ་ལ་མ་མཁྱེན་པ་ངེད་ཀྱི་སྐྱེས་སྐར་རང་དེ་རིང་འཁེལ་བསྡད་ཡོད་རེད། November7། ངེད་ཀྱི་སྐྱེས་སྐར་November7། ད་སྤྱི་ཟླ་11གི་ཚེས་པ་7དེ་རེད། ཨ་ནི་ད་ལོ་གི་སྐྱེས་སྐར་དེ་དམིགས་བསལ་དེ་ལྷ་བབས་དུས་ཆེན་མཉམ་དུ་འཁེལ་བསྡད་པ་དེ་ང་རང་རང་གི་བསམ་བློ་ལ་བྱས་པ་ཡིན་ན་སངས་རྒྱས་ཀྱི་བླེས། དེ་ཡང་ང་ལོ་50ཧྲིལ་པོ་འཁོར་བའི་སྐབས་དེ་ལ་ཡང་འཁེལ་བསྡད་ཤག་དེ་དཔེ་དགའ་བོ་བྱུང་སོང་། ཨ་ནི་དེ་འདྲ་ཡིན་དུས་ག་ནས་ད་ཁ་སང་ནས་ངེད་ཀྱི་ཡུ་ཊུབ་ཀྱི་ཕོ་ལོ་ཝར་ཁ་ཤས་ཅིག་གིས་ཀོ་མེན་ནང་ལོགས་ལ་ཕན་ཐོགས་ཡ་སྐད་ཆ་ཁ་ཤས་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་སྐད་ཆ་དེ་གས་དེ་གཞི་ལ་བཞག་ནས་ག་རེ་ཞུ་འདོད་བྱུང་སོང་ཟེར་ནས་ཞུས་པ་ཡིན་ན། ངེད་ཀྱི་དམིགས་བསལ་གྱི་ཡུ་ཊུབ་ལྟད་མོ་ལྟ་མཁན་མང་ཆེ་ཤོས་དེ་ནིའུ་ཡོག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཨ་ནི་ནིའུ་ཡོག་གི་བཞུགས་མཁན་སོ་སོ་ལ་ཚོང་ཡོད་པ། ཡང་དེ་ཁྱབ་བསྒྲགས་བཏང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ང་གི་ཀོ་མེན་ནང་ལོགས་ལ་འབྲེལ་བ་བྱས་པ་ཡིན་ན། ངས་གལ་སྲིད་ཕན་ཐོགས་ཀྱི་ཡོད་ན་ཡུ་ཊུབ་ནང་ལོགས་ལ་ཁྱབ་བསྒྲགས་བྱེད་ཆོག་ཞུ་ཡ་ཡིན། དེ་ཡང་རིན་མེད་ཀྱི་ཐོག་ནས་རེད་བ། གང་ཡིན་ཟེར་ན་ང་རང་གི་ཡུ་ཊུབ་བཟོ་དུས་ག་ནི་ལྟད་མོ་ལྟ་མཁན་དང་དེ་འདྲ་རག་འགྲོ་དུས་པེ་ཤ་ཕྲན་བུ་ཅིག་རག་གི་ཡོད་རེད། དེ་པེ་ཤ་དེ་ཡང་ཆོས་རྩ་རང་ཆོས་ཀྱི་དམིགས་ཡུལ་རང་དགོན་པ་རང་ལ་ཞལ་འདེབས་ཕུལ་ཡ་གི་དམིགས་ཡུལ་བྱས་ནས་བཟོ་གི་ཡོད་དུས་རྣམ་པ་ཚོ་མཁྱེན་གསལ་ནང་བཞིན་ཨ་ནི་ཞོར་དུ་ལ་མི་མང་ལ་ཡང་ཐུགས་ཕན་གསོས་ཡ་དང་ཕན་ཡ། སྤྱི་ཚོགས་ཀྱི་ཞབས་ཕྱི་ཟེར་དགོས་རེད་བ། དེ་འདྲས་ཅིག་བྱུང་སོང་ན། ཨ་ནི་དེ་རིང་ལྷ་བབས་དུས་ཆེན་གྱི་ཉིན་མོ་དེ་ལ། ཨ་ནི་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཡིན་གཅིག་མིན་གཅིག་ཀོ་མེན་ནང་ལོགས་ལ་བྲིས་རོགས་གྱིས། ཨ་ནི་ང་ཡོང་ཆོག་དུས་ཚོད་ང་རང་ཚོ་བཟོས། ཟ་ཁང་ཁྱབ་བསྒྲགས་བྱེད་ཡ་ཡིན་ན། ལས་ཀ་གཞན་པ་ཁྱབ་བསྒྲགས་བྱེད་ཡ་ཡིན་ན། ཨ་ནི་དེའི་སྐོར་ལ་ཡང་སྐད་ཆ་བཤད་སྟངས་དེ། རྣམ་པ་ཚོ་གིས་ག་འདྲས་ཟེར་ནས་བཤད་རོགས་བྱེད་གསུངས་པ་ཡིན་ན་ད་ག་ནང་བཞིན་བྱས་ནས་ངས་བཤད་ཆོག་འོ་དེ་ཞུ་འདོད་བྱུང་སོང་། ཨ་ནི་ག་རེ་ཞུ་བ་རེད། ཨ་ནི་དམིགས་བསལ་སྐད་ད་ཞུ་ཡ་མི་འདུག་ཁ་སང་ནས་རྣམ་པ་ཚོ་ལ་ཞུས་ཚར་བ་ཡིན། མཁྱེན་གསལ་ལྟར་རེད། ང་རང་ཏིས་ཅིག་ཚ་བ་འདྲ་བོ་འབར། གཟུགས་པོ་དེ་ཚ་གྲང་ཐེབས་དུས་ཁ་ག་ལ་འབུར་ཏོ་འདྲ་བོ་ཐོན་འགྲོ་དུས། བརྙན་ཐུང་ཡིན་ན་བཟོ་ཡ་རག་མ་སོང་། གང་ཡིན་ཟེར་ན་གདོང་པ་དེ་ཚོ་མདོག་ངན་པ་འདྲ་ཆགས་བསྡད་ཡོད་རེད་བ། ནམ་རྒྱུན་ནས་མི་མདོག་ངན་རེད་འདུག་ག་ནས་ཞེ་དྲག་ཞེ་དྲག་དེའི་སྒང་དུ་ནི་འབུར་ཏོ་ཐོན་དུས་མདོག་ངན་རེད་འགྲོ་གི་འདུག་བ། འོ་ད་དེ་འདྲ་རེད། དེ་ནས་ལྷ་བབས་དུས་ཆེན་བཟང་། ཨ་ནི་རྣམ་པ་ཚོ་གིས་ད་ད་ལྟ་ལྷ་བབས་དུས་ཆེན་རྫོགས་ཡ་ལ། ད་ལྟ་ང་ཚོ་བོད་པའི་གི་རྩིས་སྟངས་བྱས་པ་ཡིན་ན་སང་ཉི་མ་མ་ཤར་གྱི་བར་དུ་ཟེར་དུས་ག་ནས་སང་ཞོགས་ཀྱི་ཉི་མ་མ་ཤར་བར་དུ་ལྷ་བབས་དུས་ཆེན་ཅིག་འཁེལ་གྱི་ཡོད་རེད། ཨ་ནི་དེ་ལ་དེ་ནས་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་མཛད་རྗེས། སངས་རྒྱས་ཀྱི་བྱིན་རླབས་དང་རྣམ་པ་ཚོ་གི་རྣམ་ཐར་ཚོ་མང་པོ་མཇལ་རྒྱུ་དང་ད་ལོ་ང་ཚོ་བྱུང་ཡོད་རེད་བ། དེ་ཚོ་གི་ཐོག་ནས་གཞི་ལ་བཞག་པའི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་དང་བའི་དད་པ་དང་། ཨ་ནི་ཐུགས་ཀྱི་ཡེ་ཤེས་ཀྱི་ཡོན་ཏན་དེ་ཚོ་ཐོབ་པར་འདོད་པའི་དད་པ་དང་། ཨ་ནི་ཐོབ་ཀྱི་རེད། ང་རང་རང་གིས་བསྒྲུབས་པ་ཡིན་ན་ཐོབ་ཀྱི་རེད་བསམ་པའི་ཡིད་ཆེས་པའི་དད་པ། དད་པ་གསུམ་ལྡན་གྱི་སྒོ་ནས་ཐོག་ནས་ཨ་ནི་སྐྱབས་འགྲོ་འདོན་པ། མ་ཎི་འདོན་པ། ཨ་ནི་གསོལ་བ་བཏབ་པ་དེ་འདྲ་གནང་རོགས་བྱེད་ཞུ་ཡ་ཡིན། དེ་འདྲ་བྱས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་གསོལ་བ་སྨོན་ལམ་རྩེ་གཅིག་མེད་པར་བཏབ་པ་ཡིན་ན་ཏན་ཏན་གྱི་འགྲུབ་ཀྱི་ཡོད་པ་དེ་ང་རང་གི་དགེ་བའི་བཤེས་གཉེན་རྣམ་པའི་གསུང་རྒྱུན་ཡོད་དེ་ང་རང་གི་མཐོང་མྱོང་ཡང་ཡོད། དེ་ཡིན་དུས་ད་ནི་དེ་ནི་དངོས་གནས་དྲང་གནས་ཀྱི་ཅིག་དེ་འདྲ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་དེ་རིང་མང་པོ་ཞུ་མ་དགོས་བྱས་ནས་ད་ག་རང་མཚམས་བཞག་གི་ཡིན། ཨ་ནི་སྐུ་ཚེ་རིང་། ཐུགས་རྗེ་ཆེ། བཱའི་བཱའི། དེ་བཞིན་གཤེགས་པ་ཁྱེད་ཀྱི་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་སོགས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག།